བསོད་ནམས་དབྱངས་མཚོ་ལགས་ཐུགས་རྗེ་གནང་། ཡང་ད་ལྟ་རང་གསར་འགྱུར་གལ་ཆེ་ཞིག་ཐོན་གསལ་བྱས་ན། རྩོམ་པ་པོ་ཞོགས་དུང་ལགས་ཁ་ས་གློད་གྲོལ་བྱས་ཡོད་པའི་གནས་ཚུལ་གཅིག་ཐོན་ཤག་འདི་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དུས་བབ་གསར་འགྱུར་ཐོག་གནས་ཚུལ་ཐོན་གསལ་བྱས་ན། རྩོམ་པ་པོ་ཞོགས་དུང་ལགས་འམ་ཡང་ན་བཀྲ་རྒྱལ་ལགས་ཁ་ས་ཕྱི་དྲོ་གློད་གྲོལ་བཏང་ཡོད་པའི་སྐོར་ལ་ཡ། ཚེས་15ཉིན་ཀ་ལ་ཡ། འོད་ཟེར་ལགས་ཀྱིས་དྲ་ཚིགས་སྟེང་ལ་གནས་ཚུལ་སྤེལ་ཡོད་པ་ལྟར་ན། སྤྱི་ཟླ་4པའི་ནང་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ཏུ་འཇུ་བཟུང་བྱས་པའི་རྩོམ་པ་པོ་ཞོགས་དུང་ལགས་ཁ་ས་ཚེས་པ་14ཕྱི་དྲོའི་ཉིན་མོ་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་བཀོད་པ་དང་། ཁོང་གིས་རྩོམ་པ་པོ། ཁྲིམས་རྩོད་པའི་གནས་ཚུལ་དེ་འགྲེལ་བཤད་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གི་གཟུགས་གཞིའི་གནས་སྟངས་སོགས་བདེ་ཐང་ཡིན་པའི་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་སྤྱི་ཟླ་7པའི་ཟླ་དཀྱིལ་དུ་འབྲེལ་ཡོད་ཚན་པ་ཚོས་ཁོང་གི་སྐོར་ལ་ཡ་ད་གློད་གྲོལ་བཏང་དགོས་ཡ་སོགས་ཀྱི་འབོད་སྐུལ་མང་པོ་ཅིག་བརྒྱབ་ཡོད་རེད། ད་རེས་དངོས་སུ་གློད་གྲོལ་བྱས་པའི་རྗེས་ལ་གློད་གྲོལ་བཏང་དགོས་པའི་རྒྱུ་མཚན་སོགས་ཀྱི་ཐོག་ལ་ཡ་འགྲེལ་བཤད་གང་ཡང་བྱས་མེད་པའི་སྐོར་ལ་ཡ་གནས་ཚུལ་ཐོན་ཡོད་པ་ཅིག་གསར་འགྱུར་འདིའི་སྒང་ཐོན་ཤག་ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ཁག་དངོས་སུ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་ལ་ཡ་གཙོ་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ཁུལ་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་དང་བསྐྱངས་བཞིན་པའི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། ང་ཚོའི་ད་རིང་གི་གྲོས་གླེང་ནང་ལ་ཡ་༸གོང་ས་མཆོག་གི་ཆིབས་ཕྱོགས་སུ་བཅར་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ཟུང་དྲུང་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད་པ་དང་། དེའི་རྗེས་སུ་ཡང་བསྐྱར་ང་ཚོ་སྐུ་མགྲོན་གཞན་ཞིག་ཀྱང་གདན་འདྲེན་ཞུས་ཡོད་པ་དེ། སན་ཧོ་སེ་གྲོང་ཁྱེར་ནང་ལ་ཡ་རྟེན་གཞི་བྱེད་བཞིན་པའི་རྒྱུད་སྟོད་ཀྱི་ཆོས་ཚོགས་ཀྱི་ཨ་ནི་འགན་འཛིན་སྐུ་ཞབས་ཐུབ་བསྟན་ཐོགས་མེད་ལགས་གདན་འདྲེན་ཞུས་ཡོད། བྱས་ཙང་ང་ཚོས་གྲོས་གླེང་ཁག་ཡང་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟ་ཆིབས་བསྒྱུར་གྱི་མཛད་འཆར་སོགས་ཐུགས་བྲེལ་ཆེ་བའི་རྐྱེན་གྱིས། སྔོན་ལ་ཡ་ཀུན་དགའ་ལགས་ལ་ཡ་སྐར་མ་ཁ་ཤས་ཤིག་རིང་ག་ཡ་ང་ཚོ་ཁ་ས་དང་ད་རིང་གི་མཛད་འཆར་ཁག་སྐོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་པ་སངས་སྐྱིད་ལགས། ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་རྣམ་པ་ཚོ་ཕལ་ཆེར་ཐུགས་བྲེལ་ཞེ་དྲག་ཡོད་ཀྱི་རེད། ད་ས་གནས་དུས་ཚོད་བྱས་པ་ཡིན་ན། ད་ལྟ་སན་ཧྥ་རན་སིས་ཀོ་གི་ཁུལ་ལ་ཡ་ད་སྔ་དྲོའི་ཆུ་ཚོད་7པ་ཆགས་ཀྱི་འདུག་བྱས་ཙང་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་ཞེ་དྲག་གི་ད་ཐུགས་བྲེལ་ཚ་པོ་ཡོད་ཙང་། ད་ལྟ་ཆུ་ཚོད་7པ་ཅིག་གི་རྗེས་ལ་ད་ད་རིང་མཛད་འཆར་ག་རེ་ག་རེ་གཙོ་ཡོད་ན། ལགས་རེད། ད་ད་ལྟ་དེ་ས་གནས་ལ་ཡ་ཆུ་ཚོད་7དང་སྐར་མ་15ཙམ་རེད། བྱས་ནས་ཨ་ནི་ད་རེས་ད་དེ་ག་རེ་ཟེར་དགོས་རེད། སན་ཧོ་སེ་ཁུལ་གྱི་མཛད་འཆར་ཉི་མ་གསུམ་གྱི་ནང་ནས་ད་རེས་ཉི་མ་མཐའ་མ་དེ་ཡིན། བྱས་ཏེ་ད་ད་ལྟ་མཛད་འཆར་ད་རེས་དེ་ནང་ལ་གལ་ཆེ་གཅིག་དེ་ད་ལྟ་ཆུ་ཚོད་8པ་ཡོད་ཚད་ལ་ཡ་ད་ལྟ་དེ་མཚོ་འགྲམ་ས་ཁུལ་བེ་ཨེ་རི་ཡ་ཁུལ་གྱི་ད་རྒྱ་སྐད་ཀྱི་ཐོག་ནས་ཨ་ནི་བརྙན་འཕྲིན་ཆེ་ཤོས་ཨ་ཤི་ལིའུ་ཐའི་ཞེས་འབབ་ཚུགས་26ཟེར་ཞིག་ཡོད་རེད། ཨ་ནི་ཁོ་རང་ཚོས་ཁ་སང་ནས་སྙན་སེང་ཞུས་པ་ནང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁོང་ཚོ་མི་གྲངས་བདུན་གྱིས་ཨ་ནི་གནས་ཚུལ་དེའི་ཐོག་ལ་ཡ་ད་རེས་དམིགས་བསལ་གྱི་བཅར་འདྲི་ཞུ་ཡ་ཅིག་ད་ལྟ་ང་ཚོ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་འདི་ནས་སི་ཊེན་ཧྥོར་ཌི་ཕར་ཕ་གིར་ཆིབས་བསྒྱུར་གནང་རྗེས་ཨ་ནི་དེ་བར་བཀའ་སློབ་གནང་ཡ་རེད། བགྲོ་གླེང་གནང་ཡ་རེད། ད་རེས་ཀྱི་མཛད་འཆར་དེ་ནི་མ་འདུག་སེ་བྱས་མང་པོ་ཅིག་བང་བསྒྲིགས་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ཁ་ས་མཛད་འཕྲིན་གཙོ་བོ་ཆེ་ཤོས་ཅིག་ལ་ཡང་ཨ་མི་རི་ཀའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་སི་ཊེན་ཧྥོར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་གསུང་བཤད་ཆེན་པོ་ཅིག་མཛད་ཡོད་རེད། ཀུན་ལགས་དེའི་སྐབས་སུ་ཡ་ད་ཁྱོན་བསྡོམས་མི་ག་ཚད་བཅར་ཡོད་མེད་དང་། གསུང་ཆོས་འདིའི་ནང་ལ་ཡ་ས་གནས་ཁུལ་གྱི་མི་མང་ཚོས་ད་དོ་སྣང་ཆེན་པོ་ག་ཚད་བྱས་ནས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས། ད་འདི་ཁ་སང་ད་ལྟ་ཚེས་པ་14འདས་པའི་མཛད་འཆར་འདིའི་ནང་ལ་ཡ་གཞི་རྩའི་ད་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་འདི་འཛམ་གླིང་ཐོག་ལ་ཆེན་པོ་སོང་ཙང་ག་པར་ཆིབས་གནང་བ་ཡིན་ནའི་ཉི་མ་གཅིག་གི་མཛད་འཆར་འདི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁ་སང་ནང་མཛད་འཆར་འདི་གཙོ་བོ་འདི་ཁག་གསུམ་ཆགས་ཀྱི་ཡོད། གཞི་རྩའི་ད་རེས་སན་ཧོ་སེ་ལ་ཡ་ཆིབས་བསྒྱུར་གནང་ཡ་འདི་གྲ་སྒྲིག་ཞུ་མཁན་གཙོ་བོ་འདི་ད་ད་ལྟ་སན་ཧོ་སེ་ཉེ་འཁྲིས་ཀྱི་དེ་ཡ་གྲོང་ཁྱེར་ཆུང་ཆུང་པ་ལ་ཨོ་ཏོ་ཟེར་འདི་ནང་ལ་ཆགས་པའི་ད་ཨ་རིའི་ནང་གི་ད་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེ་ཤོས་སི་ཊེན་ཧྥོར་ཌི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ་ཕ་གིར་ཡ་ཉིན་གུང་འཇར་མིའི་དྲུང་ནས་ཕ་གིར་ཡ་དེ་ཅོ་རེད། མང་ཚོགས་ལ་ཡ་ད་གསུང་བཤད་གནང་ཅིག་བྱམས་བརྩེའི་སྐོར་ལ་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད། དེ་ནས་གཉིས་པ་དེ་ལ་ཡ་དེ་གྲུབ་ནས་ཡང་ཕ་གིར་ག་རེ་ཟེར་དགོས་རེད། སི་ཊེན་ཧྥོར་ཌི་ནང་ལོགས་ཀྱི་འབྲེལ་ཡོད་ལས་བྱེད་རེད། སློབ་གྲྭ་རེད། དགེ་རྒན་རེད། མཁས་དབང་ཚོ་ལ་ཡ་གསུང་བཤད་གནང་གཅིག་བྱས། དེ་ནས་འདིའི་དགོང་དག་འདི་ལ་ཡ་གྲུབ་ནས་གསུམ་པ་འདི་ལ་ཡ་རྒྱ་རིགས་སློབ་གྲྭ་དང་ཨ་ནི་མཁས་དབང་དང་མི་160ལྷག་ཙམ་ལ་ཡ་མཇལ་འཕྲད་དང་བཀའ་སློབ་གནང་ཡ་དེ་རེད། ད་ད་ལྟ་དེ་ནས་སྐབས་སུ་བབས་པའི་བཀའ་གནང་ཡ་གི་ཁ་སང་ཡོངས་གྲགས་ཀྱི་ཕབ་ལིག་ཊོག་དེ་ནང་ལོགས་ལ་ཡ་ཁྱོན་བསྡོམས་པའི་ ཚོགས་ཁང་གི་ཆེ་ཆུང་གི་ཤོང་ཚད་དེ་ལ་མི་6500་རེད། དེ་འདྲ་ཡིན་དུས་6500་ཆ་ཚང་ཁེངས་བྱས་ད་ཚོགས་ཁང་ནང་ཕེབས་ཡག་ཆ་རྐྱེན་རྫོགས་ནས་མི་མང་པོ་ཅིག་གིས་ཡར་བཅར་ཡག་འདོད་པ་དེ་བཀག་མ་ཐུབ་སོང་ཙང་སློབ་གྲྭ་རང་གི་འབྲེལ་ཡོད་ཚོགས་ཆུང་ནས་ཐག་གཅོད་བྱས་རྗེས་ཨ་ནི་ཁ་སང་སྐུ་མདུན་གྱིས་ག་རེ་བཀའ་གནང་བ་འདི་ཨ་ནི་དེང་དུས་དྲ་ལམ་གྱི་ཐོག་ནས་ཐད་ཀར་ལྟ་རྒྱུ་ཡོད་པའི་མཐུན་རྐྱེན་དེ་འདྲ་བསྐྲུན་གནང་རྗེས་ཁྱོན་བསྡོམས་མི་6500་དེ་ག་བཅར་ཡོད་རེད་ཞེས་ཞུ་བ་ཡིན། ལགས་སོ། ཨ་ནི་ཀུན་དགའ་ལགས་ད་ཁ་སང་ང་ཚོས་ཐད་ཀར་དྲ་རྒྱའི་ཐོག་གི་རྒྱང་སྲིང་དེ་ཚོ་ང་ཚོ་ཡིན་ནའི་ལས་མཐོང་བྱུང་། དེའི་རྗེས་ལ་ཡ་ད་དྲི་བ་དྲིས་ལན་ཅིག་གོ་སྒྲིག་ཞུས་འདུག་དྲི་བ་དྲིས་ལན་དེའི་སྐབས་སུ་ཡ་ད་ཕ་གིའི་གསུང་བཤད་ཆེན་མོ་བཅར་མཁན་ཚོའི་གཙོ་བོ་དོ་སྣང་དེ་ད་མང་ཆེ་ད་བྱམས་སྙིང་རྗེའི་སྐོར་ལ་རེད་ཤག་དེའི་སྐབས་སུ་དམིགས་བསལ་གྱི་དོ་སྣང་འོས་པའི་དྲི་བ་དྲིས་ལན་དེ་འདྲ་ག་རེ་བྱུང་ཡོད་ན་ཀུན་དགའ་ལགས་ངོ་སྤྲོད་ཞིག་གནང་ན། ལགས། ད་གཙོ་བོ་དེ་ཁོང་ཚོས་ག་རེ་ཟེར་ན་སྐུ་མདུན་གྱིས་དང་པོ་ཐོག་མ་ནས་བཀའ་གནང་བྱམས་བརྩེའི་སྐོར་ལ་ཡ་ད་ང་ལ་ཡ་གསར་པ་ནས་གང་ཡང་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ནམ་རྒྱུན་བཀའ་གནང་ཡ་ད་ཅིག་བྱམས་བརྩེའི་ནུས་པ། ཨ་ནི་བྱམས་བརྩེ་ཟེར་ཡ་དེ་ཁྱད་ཆོས། ཨ་ནི་བྱམས་བརྩེ་ཟེར་ཡ་དེ་མིའི་རྒྱུད་ལ་འཇགས་པ་ལ་ཡ་ཨ་ནི་ཧོབ་ཏེ་ཁ་ལ་ཡ་འཇགས་ཡ་མེད་བསྡད་པ་དེ་ཆུང་དུས་ནས་ད་ང་ཚོའི་སློབ་སྦྱོང་གི་ལམ་ལུགས་དང་སྦྲགས་བྱས་གནང་དགོས་ཡ་དེ་འདྲས་བཀའ་གནང་སོང་། འདི་འདྲས་ཡིན་དུས། ནང་ལོགས་ཀྱི་མང་ཚོགས་ནས་དྲི་བ་མང་པོ་ཕུལ་བྱས་ད་ཁོང་ཚོས་གཙོ་བོ་རུ་དེ་སློབ་གྲྭ་རེད་དགེ་རྒན་རེད་གཙོ་བོ་རུ་དེ་ག་རེ་ཟེར་ན་ད་སྐུ་མདུན་ནས་མར་བཀའ་གནང་དེ་གས་དེ་ཨ་ནི་མིའི་རྒྱུད་ལ་ཡ་འཇགས་པ་བྱེད་ཡག་གི་ད་ཅིག་ཐབས་ལམ་རུ་དེ་འདྲ་ག་རེ་ག་རེ་ཡོད་མེད། དེ་འདྲའི་ཐོག་ལ་ཡ་ད་ཆ་ག་པར་ཡིན་ནའི་དྲི་བ་མང་ཤོས་རུ་གཅིག་དེ་ཡོང་གི་འདུག་དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་གནང་ཡག་ལ་ཡ་ཨ་ནི་མིའི་མི་ཚེའི་ནང་ལ་ཡ་བྱུང་བཞིན་པའི་འཚོ་བ་དང་འབྲེལ་བ་བྱས་ནས་ཨ་ནི་བྱམས་བརྩེའི་སྐོར་ལ་ཡ་མར་བཀའ་ལན་གནང་པའི་སྐབས་ལ་ཡ་ཨ་ནི་དེའི་དྲི་བ་བཀོད་མཁན་རེད། ཨ་ནི་ད་ག་ཚོགས་ཁང་ནང་ཡོད་པའི་མི་ཚང་མས་དེ་ལ་ཡ་མོས་པ་ཆེན་པོ་ད་གཙོ་བོ་དེ་ཁོང་ཚོས་བྱམས་བརྩེའི་སྐོར་གྱི་མིའི་རྒྱུད་ལ་བྱེད་དགོས་ཡ་གི་ཐབས་ལམ་ག་རེ་ཡོད་རེད་ངོ་སྤྲོད་གནང་རོགས། ད་དེ་ད་དོ་སྣང་ཆེ་ཤོས་རུ་གཅིག་དེ་གཅིག་འདུག་ག་རེ་ཟེར་ན་ཚང་མས་བྱམས་བརྩེ་ཟེར་དེ་ཤེས་ཀྱི་ཡོད་རེད། དེ་ལས་བྱེད་སྟངས་ཀྱི་ཐོག་ལ་ཡ་ད་ག་རེ་ཡོད་མེད་དེ་སྐུ་མདུན་རྩ་ནས་གསལ་པོ་རེ་སྦྱང་ཡ་ག་རེ་ཡོད་མེད་ཤོད་རོགས། འདི་ཁོང་ཚོའི་དོ་སྣང་ཆེ་ཤོས་རུ་གཅིག་གཅིག་འདུག་ལགས་སོ། ཀུན་དགའ་ལགས་ཀྱིས་ཁ་སང་ཕྱི་དྲོ་རྒྱ་རིགས་མང་པོ་ཅིག་དང་གོང་ས་མཆོག་མཇལ་འཕྲད་ཀྱི་མཛད་འཆར་ཅིག་བྱུང་ཡོད་པ་སྐོར་ངོ་སྤྲོད་གནང་སོང་། འདི་དམིགས་བསལ་ད་ད་རིང་ཡང་དོ་སྣང་བྱེད་དགོས་པ་ག་རེ་བྱུང་སོང་དེའི་སྐབས་སུ། ལ་འདི་ད་འདི་ལས་འགུལ་འདི་ད་ལྟ་དེ་སི་ཊེན་ཧྥོར་གཙུག་ལག་སློབ་གཉེར་ཁང་གི་བོད་རིགས་སློབ་གྲྭ་ཁ་ཤས་ཅིག་དང་རྒྱ་རིགས་སློབ་གྲྭ་ཚོ་གཅིག་གིས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་གཙོ་བོ་འདི་མར་བཀའ་གནང་ཡ་ལ་ཡ་ད་ཅིག་བོད་ནང་གི་གནས་སྟངས་ཛ་དྲག་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་55་གྲངས་ལོ་ལ་ཡ་ཨ་ནི་རྒྱ་ནག་ལ་ཆིབས་གནང་བའི་སྐབས་ལ་སྐབས་དེ་དུས་ད་མཇལ་འཕྲད་ཞུས་པའི་རྒྱ་མི་རིགས་དེ་ཚོའི་ཐུགས་ཚོར་བ་ག་རེ་བྱུང་བ། དེ་དུས་ཁོང་ཚོས་ག་རེ་ཟེར་ན་རྒྱ་ནག་ནང་ལ་ཡ་ཅིག་བསྒྱུར་བཅོས་བཏང་ཡ་དང་དངོས་གནས་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ལྟ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ཨ་ནི་1957་ཙམ་ནས་ཨ་ནི་གནས་སྟངས་རྦད་དེ་འགྱུར་བ་ཕྱིན་བསྡད་པ། ཨ་ནི་ད་ག་ནང་ལྟར་གྱི་ག་རེ་ཟེར་དགོས་རེད། རྒྱ་ནག་ནང་ལ་ཡ་89འི་སྐབས་ལ་ཡ་ཨ་ནི་དམངས་གཙོའི་ལས་འགུལ་བྱུང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡིན་ནའི་ཐུགས་རེ་ཆེན་པོ་བྱུང་བསྡད་པ། ཨ་ནི་དམངས་གཙོའི་ལས་འགུལ་གྱི་ཐོག་ལ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཐུགས་ནས་ཅིག་བཟང་སྤྱོད་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་དེ་འདྲས་ཀྱི་བཀའ་མང་པོ་ཅིག་གནང་སོང་། བྱས་ནས་ད་འདིའི་ནང་ལ་ཡ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། མི་ཚང་མས་དོ་སྣང་ཆེན་པོ་བྱེད་ཡ་རེ་ཅིག་ལ་ཡ་འོ་དེ་ཡ་དྲི་བ་དྲིས་ལན་གྱི་དུས་ཚོད་དེ་འདྲས་ཡོད་རེད། ཁྱོན་བསྡོམས་ད་དེ་རིང་ཐུང་རབ་ཀྱི་ཆུ་ཚོད་1་ཕྱེད་ཀ་གནང་བ་རེད། དྲི་བ་དྲིས་ལན་འདིའི་སྐབས་ལ་ཡ་ད་ལྟ་རྒྱ་རིགས་གཅིག་གིས་ད་རྒྱ་རིགས་ཁོ་རང་འདི་རེད། 1989འི་ལོ་ལ་ཡ་མི་གི་པེ་ཅིན་གནམ་བདེ་སྒོ་མོ་ཐང་ཆེན་ལ་ཡ་འདི་བྱུང་པའི་སྐབས་དེ་ལ་ཡ་ག་རེ་ཟེར་དགོས་རེད། དྲུག་བཞི་དོན་རྐྱེན་བྱུང་པའི་སྐབས་ལ་ཡ་ཊེན་གྱི་རྐང་པ་གཉིས་ཆག་བཞག་མཁན་ཞིག་ཁོ་རང་གིས་ད་རེས་དེ་ལིའུ་ཞའོ་པོ་ལ་ཡ་ཞི་བདེའི་གཟེངས་རྟགས་དེ་ཐོབ་པ་རེད། འདི་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ནི་1989འི་ལོ་ཞི་བདེའི་གཟེངས་རྟགས་བཞེས་མཁན་ཅིག་རེད། ཨ་ནི་ག་དུས་མཇལ་ཐུབ་ཀྱི་རེད། ཨ་ནི་མཇལ་ཐུབ་པ་ཡིན་ན་ག་པར་མཇལ་ཐུབ་ཀྱི་བསམ་གྱི་འདུག་བྱས་བྱས་དེ་འདྲའི་བཀའ་འདྲི་ཞུས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ག་དུས་མཇལ་ཐུབ་མེད་ཟེར་ཡ་དེ་དུས་ཚོད་བཤད་ཁག་པོ་རེད། ཨ་ནི་གལ་སྲིད་ཅིག་ཐུག་ཐུབ་ཡིན་གཅིག་བྱས་ན་ཨ་ནི་པེ་ཅིན་བེ་ཅིན་དེ་བ་ལས་ཐུག་ཐུབ་ཀྱི་རེད་བ་བྱས་བྱས་དེ་འདྲའི་བཀའ་ལན་མདོར་བསྡུས་ཤིག་གནང་བ་དེ། ཁོང་ཚོ་རྒྱ་མི་དེ་ཚོ་ག་རེ་བྱས་ན་ཞེ་པོ་ཅིག་དགའ་པོ་བྱས་བྱས་དམིགས་བསལ་གྱི་ལག་པ་བརྡབ་ཡ་ལག་པ་བརྡབ་ནས་དགའ་མོས་ཆེན་པོ་རོལ་པ་དེ་འདྲ་བྱུང་སོང་། ཨ་ནི་ད་ག་ནང་ལྟར་གྱི་ཡང་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ཁ་ཤས་ཀྱིས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཅིག་རང་བཙན་བོད་ཀྱི་ལོ་རྒྱུས་ཐོག་གི་གནས་བབ་རྩོད་གནང་གི་མེད་པ། ཨ་ནི་ཅིག་དོན་མིང་དོན་མཚུངས་པའི་རང་སྐྱོང་རྩོད་གནང་གི་ཡོད་པ་དེ་རྒྱ་ནག་ནང་ལོགས་ལ་ཡ་མ་ཤེས་མཁན་རྒྱ་རིགས་མང་པོ་ཞིག་ཡོད་རེད། གནས་བབ་དབང་གིས། ཨ་ནི་འདི་ཤེས་པའི་བཟོ་ལ་ཡ་ཨ་ནི་ཐབས་ལམ་ག་རེ་ཡག་ཤོས་ཡོད་རེད་ཟེར་བྱས། ཨ་ནི་སྐུ་མདུན་གྱིས་དེའི་ཐོག་ལ་ཡ་ད་འདི་ཐབས་ལམ་ཡག་ཤོས་རེད་པ་འདི་ད་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་དང་ད་ང་ཚོ་ཐད་ཀར་འབྲེལ་བ་དེ་ཡོང་གི་ཡོད་མ་རེད། དེ་གལ་མི་འདུག་ཟེར་ཏེ། ད་ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་ན་རྒྱ་རིགས་མང་ཚོགས་དང་མཉམ་དུ་ད་འབྲེལ་བ་བྱས། གཅིག་གིས་གཅིག་ལ་ཡིད་ཆེས་བྱས། གཅིག་གིས་གཅིག་ལ་བརྩི་བཀུར་བྱས། ཨ་ནི་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་ད་དེ་རིང་འདི་ལྟ་བུའི་ འདུ་འཛོམས་འདི་འདྲ་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་འདི་འདྲའི་བཀའ་གནང་གཅིག་གནང་སོང་། འདི་ནས་རྒྱ་རིགས་ཚང་མ་སེམས་འགུལ་ཐེབས་ཡ་གཅིག་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་ན་ད་རྒྱ་རིགས་སློབ་གྲྭ་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཚོ་ད་ལྟ་དེ་མདུན་འདི་ལ་ཡ་སློབ་གྲྭ་མང་པོ་བསྡད་ཡོད་རེད། དེར་འདི་ན་མང་ཆེ་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་གི་ཡོད་རེད་པ། ད་ཁྱེད་རང་ཚོ་འདི་གས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དུས་རབས་འདི་ཡག་པོ་གཅིག་གི་བཟོ་ཡག་ལ་ཡ་ཨ་ནི་འགན་ཆེན་པོ་ཡོད་པའི་མི་ཆགས་བསྡད་ཡོད་རེད། དེ་འདི་ད་སྙིང་བསྡུས་རབ་ཅིག་འདི་འདྲ་ཅིག་བཀའ་གནང་། ལགས་སོ། ད་ཀུན་དགའ་ལགས་ཐུགས་རྗེ་གནང་། ད་ད་རིང་རྗེས་ལ་ཡ་ད་གོང་ས་མཆོག་ཆིབས་བསྒྱུར་ག་པར་གནང་གི་ཡོད་རེད། དེ་ངོ་སྤྲོད་ཐུང་ཐུང་ཞིག་གནང་ན། ལགས། ད་ད་གའི་རྗེས་ཀྱི་དང་པོ་འདི་ལ་ཡ་དེ་བཞུགས་གནས་མགྲོན་ཁང་ལ་ཡ་སྐུ་མདུན་འདི་ཞུ་བ་རེད། ད་ལྟ་རྒྱ་མིའི་བརྙན་འཕྲིན་ལས་ཁུངས་ཆེན་པོ་ཅིག་གི་འདི་ཞུ་བ་རེད། དེ་བྱས་འདི་གྲུབ་པ་དང་ཨ་ནི་ཕར་སི་ཊེན་ཕོར་གཙུག་ལག་སློབ་གཉེར་ཁང་ལ་ཕར་ཕེབས་བྱས་ཨ་ནི་དེ་རིང་གི་མཛད་འཆར་དེ་ག་མུ་མཐུད་བསྐྱངས་ཡ་རེད་ལགས་རེད། ལགས་སོ། ཐུགས་རྗེ་ཆེ། ཀུན་དགའ་ལགས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ད་ཁ་སང་དང་དེ་རིང་སྐོར་ངོ་སྤྲོད་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གི་ཐོག་ལ་ཡ་ང་ཚོའི་ཆེད་གཏོང་གསར་འགོད་པ་ཚོས་ཡང་ཉིན་རེ་ཉིན་རེ་གི་༸གོང་ས་མཆོག་གི་མཛད་འཆར་ཁག་གི་ཐོག་ལ་རླུང་འཕྲིན་གྱི་ལས་རིམ་ཁག་ནང་རྒྱང་སྲིང་ཞུ་གི་རེད། བྱས་ཙང་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཀུན་དགའ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོའི་སྐུ་མགྲོན་གཉིས་པ་དེ་ད་ལྟ་ཁ་ལི་ཧྥོར་ནི་ཡ་གི་ཁུལ་དུ་ཡང་རྒྱུན་དུ་ནས་བཅའ་བཞུགས་གནང་མཁན་རྒྱུད་སྟོད་གསང་སྔགས་ཆོས་ཚོགས་ཀྱི་འགན་འཛིན་བླ་མ་ཐུབ་བསྟན་དོན་ཡོད་ལགས་ཡིན། བྱས་ཙང་སྐུ་ཞབས་དང་གཉིས་ལ་ཡང་གདན་འདྲེན་ཞུ་གྲོས་གླེང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐུ་ཞབས། བཀྲ་ཤིས་བདེ་ལེགས། ལགས་སོ། ད་ཐེངས་འདི་ལགས་སོ། ཐེངས་འདིའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་ཁ་ན་ཌ་གི་ཆིབས་བསྒྱུར་གྱི་མཛད་འཆར་ཐོག་མ་དེ་སན་ཧོ་སེ་གྲོང་ཁྱེར་ནང་ནས་དབུ་འཛུགས་གནང་ཡོད་རེད། ཚེས་པ་11་གི་ཕྱི་དྲོ་༸གོང་ས་མཆོག་ཕ་གིར་ལ་ཡ་ཞབས་སོར་དངོས་སུ་འཁོད་དེ་ཚེས་12་ནས་ཡ་མཛད་འཆར་ཁག་དབུ་འཛུགས་གནང་ཡོད་རེད། བྱས་ཙང་མཛད་འཆར་ཐོག་མ་དེ་ད་སན་ཧོ་སེ་གྲོང་ཁྱེར་ནང་ཡིན་ཙང་སན་ཧོ་སེ་གྲོང་ཁྱེར་དེའི་ནང་ལོགས་ལ་ཡ་ད་རིང་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་དེ་གཙོ་བོ་སུ་ཡིན་ན་སྐུ་ཞབས། སན་ཧོ་སེ་ཁུལ་ལ་ད་ལྟ་གཙོ་བོ་དེ་ད་ལྟ་ང་ཚོ་ད་རྒྱུད་སྟོད་གྲྭ་ཚང་གི་ཆོས་ཚོགས་ཀྱི་གཙོ་བོ་བྱས། ཉི་མ་དང་པོ་དེ་ལ་རྒྱུད་སྟོད་གྲྭ་ཚང་ཆོས་ཚོགས་བྱས། ཉི་མ་གཉིས་པ་དེ་ལ་ད་ལྟ་དགའ་ལྡན་ཆོས་གླིང་ཞུ་མཁན་ཅིག་ཡོད་རེད། ཁོ་རང་ཚོ་གིས་ཉི་མ་གཉིས་པ་དེ་ལ་གོ་སྒྲིག་གནང་བ་རེད་ལ། ལགས་སོ། ཨ་ནི་ཉི་མ་གསུམ་རིང་ག་ལ་ཡ་སན་ཧོ་སེ་གྲོང་ཁྱེར་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པའི་སྐབས་ཀྱི་མཛད་འཆར་གཙོ་བོ་གཙོ་བོ་དེ་ཚོ་ད་ཧ་ལམ་གསུང་ཆོས་བཀའ་དྲིན་སྩལ་ཡ་དེ་འདྲ་རེད་ཤག་སྐུ་ཞབས་ཀྱིས་ངོ་སྤྲོད་ཞིག་གནང་དང་། མཛད་འཆར་གཙོ་བོ་ག་རེ་ག་རེ་བྱུང་རེད་ཉི་མ་གསུམ་རིང་ག་ལགས། སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱི་ཟླ་10་པའི་གི་ད་ཚེས་པ་11་ལ་ཆིབས་བསྒྱུར་གནང་བ་རེད། དེ་ཉིན་གང་དེ་ལ་ད་དམིགས་བསལ་གྱི་ད་ལྟ་མི་མང་ལ་ད་ལྟ་མཛད་སྒོ་མཛད་འཆར་ག་ཡེ་མི་འདུག་སྤྱིར་བཏང་དེ་དཔོན་རིགས་ཁག་མཇལ་འཕྲད་ཞུ་ཡས་དེ་མ་གཏོགས་སྤྱིར་བཏང་མི་མང་ལ་ད་ལྟ་ག་ཡེ་མེད། ད་མཛད་འཆར་གཙོ་བོ་དེ་ཉིན་གུང་རྒྱབ་ལ་ད་ལྟ་རྒྱུད་སྟོད་ཀྱི་ད་ལྟ་ཆོས་ཚོགས་ནས་གོ་སྒྲིག་ཞུས་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དེ་སན་ཧོ་སེ་གྲོང་ཆོས་ནང་ལ་དེ་ཞུས་ནས་དེ་ཉིན་གུང་རྒྱབ་ལ་གསུང་ཆོས་གཙོ་བོ་དེ་ལྟེ་བ་དེ་དེ་རེད་ལོ། ལགས་སོ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཧོ་སེ་གྲོང་ཁྱེར་གྱི་ནང་ལ་ཡ་ཞབས་སོར་སྐུ་དྲིན་བསྐྱངས་པའི་སྐབས་སུ་ད་རྒྱུན་དུ་ནང་བཞིན་ས་གནས་བོད་མི་ཚོ་ལ་ཡ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་སྩལ་ཡག་གི་གནས་ཚུལ་འདི་འདྲ་མང་པོ་ཅིག་བྱུང་ཡོད་རེད། བྱས་ཙང་ཚེས་པ་12་ཉིན་ཀ་བོད་པ་ཚོ་དང་ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་མི་མང་མང་པོ་ཅིག་ལ་༸གོང་ས་མཆོག་ནས་བཀའ་སློབ་སྩལ་པའི་སྐབས་སུ་ཡ་ད་༸གོང་ས་མཆོག་ནས་བོད་པ་ཡིན་ན་ཆ་བཞག་པ་ཡིན་ན་སོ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 ས་སོ་སོའི་གི་བོད་པའི་མཚན་སྙན་དེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སྩལ་གནང་ཤག་སྔོན་ལ་དེ་ཅིག་སྤྱན་འབུལ་ཞུ་གི་ཡིན།